ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷན་རྒྱས་མཇལ་བ་ན་ད་གུས་པ་ཡོད་པ་གི་གནས་ཁང་དེ། དེ་ན་འཕོང་ཆེན་པོ་ཅིག་འདུག་ཨ། འོ་ད་འཕོང་ཆེན་པོ་འདི་གང་རེད་ཞུ་བ་འདྲ་ཞིག་ཡིན་ན་འཕོང་ཆེན་པོ་འདི་འཕོང་སྐྱ་ལེབ་ཞུ་བ་དེ་རེད་འདུག་དེ་ཡིན་ན་རྗེ་བཙུན་མི་ལ་རས་པ་ཁོང་། གཉའ་ནམ་རྩ་མ་ཁོང་རང་གི་སྦྱིན་བདག་རྩ་མ། མ་ལེ་སྨད་དེ་ན་འདུག་ཨ། འོ་དེ་ན་རྩ་མ་སྨད་དེ་ན་འདུག་ཨ། འོ་ཁོང་ད་བདུད་འདུལ་ཕུག་ལ་ཕེབས་འགྲོ་དུས་ཙམ་པ་ད་ཁོང་རང་ཁ་བ་ཉིན་མཚན་18་བརྒྱབ་ནས་ནི་ཁོང་ལ་ད་བསུ་བ་ཞབས་ཏོག་ལ་སོགས་པ་དེ་འདྲས་ཀྱི་སྐྱེལ་འདྲེན་བྱས་ནས་ད་རྗེ་བཙུན་མི་ལ་རས་པ་ཁོང་གྲོངས་ང་རེད་ཟེར་དེ་འདྲས་ལབ་པ་རེད། ད་གཉའ་ནང་ང་དང་རྩ་མ། བཀྲ་ཤིས་སྒང་ལ་སོགས་པ་ཁོང་ཚོས་ཀྱིས་ད་རྗེ་བཙུན་གྲོངས་ང་རེད་ཟེར། འོ་དེ་ནི་རྗེ་བཙུན་མི་ལ་རས་པ་ལ་ད་ཁོང་ཚོས་ཀྱིས་གྲོངས་ནས་དེ་ནི་ཡང་མཆོད་པ་ཕུལ་ལ་ཡིན་ཞུས་པ་རེད་རྗེ་བཙུན་ལ། དེ་རྗེ་བཙུན་དངོས་སུ་ཁོ་ད་ད་གཟོད་ཙམ་ལ་ནི་ཁོང་འཕོང་སྐྱ་ལེབ་ཟེར་གྱི་རུ་ཕེབས་ནས་དེ་ཁོང་གིས་ནི་གཞས་བཏང་བ་ཡིན་དུས་ད་གཉའ་ནམ་པ་དང་། ད་རྩ་མ་དང་བཀྲ་ཤིས་སྒང་བ་དང་དེ་འདྲ་ཁོང་ཚོ་མང་པོ་ཕེབས་ནས་དེ་རྗེ་བཙུན་ལ་བསུ་བ་ཞབས་ཏོག་སུས་བྱས་སོང་ཟེར། ད་ཟླ་བ་6་གི་རིང་ལ་འཚོ་བ་འདྲེན་མཁན་མེད། དེ་བར་སྐབས་ཅིག་ལ་ཁྱོད་ཚོས་ཀྱིས་གནང་བྱུང་ཟེར། ཁོང་ཚོས་ཀྱིས་ད་ཡ་མཆོད་པ་ཕུལ་ལ་ང་རང་ཚོ་གི་སྦྱིན་གཏོང་བྱས་ཏེ་དེ་འདྲ་ཟེར་ཕན་བདེ་ཟེར་རྗེ་བཙུན་གྱི་ཞལ་ནས་དེ་འདྲ་གསུང་བ་རེད་གོ། ཁོང་ཏིང་ངེ་འཛིན་ལ་བཞུགས་ནས་ཨེ་ནས་དུ་རུ་ད་གཉའ་ནམ་པ་དང་ད་རྩ་མ་དང་མང་པོ་ཅིག་ད་རྗེ་བཙུན་མི་ལ་རས་པ་ཁོང་དུ་རུ་ད་བསུ་བ་ལ་ཕེབས་ནས་རྗེ་བཙུན་ད་ལ་དེ་རྒྱབ་ན་ལབ་ཕྱི་རེད། ལབ་ཕྱི་བདུད་འདུལ་ཕུག་རུ་ནས་ཁོང་དེ་ནས་ཚུར་ཕེབས་བྱས་ད། ད་ལ་སྔ་ཙམ་ལ་མེད་འགྲོ། ད་གང་ཅི་པད་ཁ་མེ་ཏོག་ཤར་ཙམ་ལ་རེད་དེ། ཁོང་ཚོ་དུ་རུ་ཞབས་གཞས་ཕུལ་ལ་ཡིན་ཞུ་བ་རེད། ད་དུ་རུ་རྗེ་བཙུན་གྱི་ཞབས་བྲོ་བརྒྱབ་ནས་དེ་ནི། པད་ཁ་མེ་ཏོག་ཤར་ནས་དགའ་བ་ལ། སྦྱིན་བདག་རྩ་མ་དྲན་ནས་སྐྱིད་པ་ལ་གསུངས་འདུག་དེ་ནི་མ་གཞས་དང་ད་འཕོང་དེ། འོ་དེ་ནི་རྩ་མ་བྱ་ལེ་ཡོད་ད་རེད་འདུག་ད་ཁོང་གིས་དེ་ནི་དུ་རུ་ད་ཞབས་གཞས་ཕུལ་ནས་དུ་རུ་ཁོང་གིས་དཔེ་ཞབས་རྗེས་མང་པོ་བཞག་ཡོད་རེད་འདུག་ད་དེ་གང་པོ་ཁོང་གི་ཞབས་རྗེས་དང་ཕྱག་འཁར་གྱི་རང་བྱོན་དེ་འདྲ་ཡིན་ཞུ་བ་རེད་གོ། ད་དེ་ལ་ད་དེ་བ་བཟོས་པ་དང་དེ་འདྲ་མ་རེད་འདུག་མངོན་སུམ་འཁྲུལ་མེད་ཁོ་རང་དེ་ལ་ཕྱག་འཁར་རང་བྱོན་འདུག་ཨ་ཅག་ཨ་སོ་མོ་ལ་འགྲོ་ཨ་ལོ་གཅིག་གི་བར་བཅད་སྲིད་འགྲོ་བ་རེད་འདུག་ད་དེ་ལ་ཞབས་རྗེས་དཔེ་མང་པོ་ཡོད་རེད། དེ་ན། བྱ་བ་གནང་སྟེ་ད་དེ་ལ་འཕོང་སྐྱ་ལེབ་ཟེར་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་དཔེ་སེམས་དགའ་བོ་བྱུང་། ད་ཁོང་རང་གི་དད་ཅན་གྱི་དད་ལྡན་གྱི་མང་ཚོགས་མང་པོ་ཅིག་ཕེབས་པ་ཡོད་རེད། མ་ཟད་ཁོང་རང་གི་ཡོན་བདག་རྩ་མ་དང་ཤིང་རྡོར་མོ་དང་ལེགས་གསེར་འབུམ་ཁོང་ཚོ་གཉིས་ཡང་ཕེབས་ཡོད་རེད། ད་དེ་རུ་དཔེ་སེམས་དགའ་བོ་བྱུང་ནས་ཁོང་ཞབས་བྲོ་བསྐྱོན་པ་ཡིན་གསུངས་ནས་ད་ཕྱག་འཁར་རང་བྱོན་དང་ཨེ་ནི་ད་གང་ཚུགས་ཞབས་རྗེས་འོ་ད་དཔེ་མང་པོ་ཉན་གཟིགས་པ་ན། འོ་ད་དེ་ཚོ་རྫུན་མ་མ་རེད་གོ། ཟོལ་ཀྱོག་ད་དེ་འདྲ་མ་རེད་གོ། རྗེ་བཙུན་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི། འོ་ད་གང་ཟེར་གོ་རེད། རྗེ་བཙུན་མི་ལ་རས་པ་ལ་ད་ང་རང་ཚོ་གི་ད་དཔེ་ལས་ད་ལ་སོགས་པ་ད་གང་ཟེར་གོ་ལྟ་དགོས་རྒྱུ་ཡ་ལ་སོགས་དེ་འདྲ་མེད་རེད་འདུག་ད་ཁོང་སེམས་ཅན་འགྲོ་དོན་དཔེ་ཤུགས་ཆེན་པོ་གནང་རེད། འོ་རྗེ་བཙུན་མི་ལ་རས་པ་ཟེར་ད་དཔེ་རྩྭ་རྐྱང་བཞེས་འདུག་གི་སངས་རྒྱས་བྱུང་བ་རེད། ས་ཏ་རུ་པ་ཐུ་བ་གསུམ་མི་ལ་རས་པའི་ཁ་ཟས་ཡིན་ཞུས་པ་རེད། ཏག་ཏག་རེད། འོ་ད་དེ་ལ་ཞབས་རྗེས་ཕྱག་འཁར་གྱི་རྗེས་དཔེ་མང་པོ་འདུག་ཨ་ལ། དེ་ལ་ད་དེ་ཚོ་གཅིག་རེད། ཕྱག་འཁར་གྱི་རང་བྱོན་རེད། ཕྱག་འཁར་རང་བྱོན། དེ་ཕྱག་འཁར་རང་བྱོན་རེད་བྱ་བ་ན། འོ་ད་ཁོང་གིས་ད་མི་ཕོང་གོ་རྩ་རང་མ་བྱུང་སོང་ཟེར་དུས་ཡང་ཁོང་རང་གི་ཡ་འདག་པག་ནང་བཞིན་ད་ཡ་འདག་པག་ནང་བཞིན་ཡ་བརྫིས་པ་ཡིན་ཟེར། ཡང་བཟོ་ལྟ་བཟོས་པ་ཡིན་ཟེར་དེ་ན། འདུག་ཨ་ཁོང་གིས་དེ་ན། འོ་ལགས་ཐུགས་རྗེ། ད་དེ་གནས་ཁང་དེ་རྗེ་བཙུན་མི་ལ་རས་པ་ཁོང་གིས་ད་ཡུལ་རྩ་མ་གི་ཕུ་ན་དེ་ནི་ལབ་ཕྱི་ཕེབས་ལམ་དེ་རེད་ཟེར་ཞུ་ཡས་འདུག་ད་ལ་རྒྱབ་ལ་ལབ་ཕྱི་བདུད་འདུལ་ཕུག་ཕུག་ཆེན་ཞིག་གི་ཡ་གྱལ་བདུད་འདུལ་ཕུག་བྱ་རྒྱུ་ཡོད་རེད་ཟེར། ད་ལྟ་དེ་ཡིན་ན་ཨ་ནི་འཕོང་སྐྱ་ལེབ་རེད། ད་དེ་ནི་ཡར་ལ་སོང་ན་ད་ང་རང་ཚོ་ལ་མུ་ཙི་ཟེར་ཡ་དང་དེ་ནི་མཁའ་འགྲོ་སྒང་ལམ་ཟེར་ཡ་ལ་སོགས་པ་མང་པོ་ཅིག་བྱ་ཡ་དེ་འདྲ་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་ཐུགས་རྗེ་ཆེ།